གངས་རི་མ་བཞུགས་སོ། རྒྱལ་དབང་དགེ་འདུན་གྲུབ་པས་མཛད་གནང་། ན་མོ་གུ་རུ། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེག་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲན་བསམ་ཞིང་བསམ་ཞིང་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འགྲོ་བ་དགེ་ལྡན་རྣམ་པར་རྒྱལ་བ་དེར། མཚན་བརྗོད་པར་དཀའ་བའི་དྲིན་པོ་ཆེ། ཕ་བློ་བཟང་གྲགས་པ་ཡབ་སྲས་ལ་བཞུགས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་སོགས། ཆོས་ཟབ་ལ་ཤིན་ཏུ་རྒྱས་པར་གསུངས། བོད་ཁ་བ་ཅན་གྱི་སྐལ་ལྡན་ལ། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ། སྒོས་སྙོམས་ལས་འཛིན་པའི་དགེ་འདུན་གྲུབ། བློ་ཅུང་ཟད་ཆོས་ལ་ཕྱོགས་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱེད་རྣམས་མ་གཏོགས་པར། སྐྱབས་རེ་ས་གཞན་དུ་མི་འཚོལ་བས། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དྲིན་ཇི་བཞིན་འཁོར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱེད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། ལར་ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཞིང་། གཞན་བསྟན་འཛིན་དགྲ་བོའི་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། གཞན་ཕུང་བར་འདོད་པའི་ཀུན་སློང་དང་། རྒྱུད་གཅེས་འཛིན་དམ་པོས་བཅིངས་ལགས་ཀྱང་། ལམ་མཐོན་པོར་གནས་པའི་ཁས་ལེན་མཆིས། དེ་ལྟ་ན་ཀུན་གྱིས་ཁྲེལ་བའི་རྒྱུ། ལམ་གོལ་སར་རྒྱས་པའི་སྡུག་ཡུས་ཀྱིས། ཆོས་ཚུལ་བཞིན་བྱེད་པའི་གང་ཟག་ལ། རྒྱུད་ཁོང་ནས་འཁྲུགས་པའི་གདུག་སེམས་ཅན། གདོན་ཐུགས་ལ་ཞུགས་པ་མ་ལགས་སམ། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། བཤགས་བགྱིས་པ་ཙམ་གྱིས་བཤེས་གཉེན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བ་དོན་རེ་ཆུང་། དོན་དེ་ལྟར་གོ་བའི་བཤེས་གཉེན་ང་། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། མི་ཁོ་བོའི་རྗེས་འཇུག་གྲོགས་པོ་རྣམས། ཡིད་ཕྱོགས་སུ་ལྷུང་བས་མ་བཅིངས་བར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས། གཏམ་འདི་ལ་བརྟེན་ནས་འགྲོ་བ་རྣམས། བྱམས་སྙིང་རྗེས་དྲངས་པའི་སེམས་བསྐྱེད་དང་། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། དཔལ་བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྐུ་ལ་མཚན་དཔེའི་དཔལ་འབར་ཞིང་། གསུང་དབྱངས་ཡན་ལག་60ས་བརྒྱན། ཐུགས་ནི་ཟབ་ཡངས་མཁྱེན་བརྩེའི་གཏེར། དཔལ་ལྡན་བླ་མའི་བཀྲ་ཤིས་ཤོག།